བོད་བཙན་པོ་རྒྱལ་རབས་དེབ་ཐེར་དང་དེ་ཉིད་རྩོམ་པ་པོ་ལ་གཏུགས་པ། བོད་ཀྱི་འཛམ་གླིང་རྩེ་མོ་ཞིང་ཁམས་གྲགས། བོད་ཀྱི་འཛམ་གླིང་མཁས་པའི་བགྲོ་གླེང་གྱུར། བོད་འདི་དངོས་བྱུང་མཛུབ་ཁྲིད་བྱེད་ནུས་པའི། བོད་ཀྱི་བཙན་པོ་རྒྱལ་རབས་གཡའ་མ་མེད། བཙན་པོ་གཉའ་ཁྲི་མ་ཕེབས་པའི་གོང་རོལ་ནས། བཙན་པོའི་མངའ་མཛད་བཅུ་དང་ཞང་ཞུང་སོགས། བཙན་གཏམ་མེད་པར་དྲང་པོར་གཏོང་ནུས་པའི། བཙན་པོ་རྒྱལ་རབས་ལོ་རྒྱུས་གཡའ་མ་མེད། རྒྱལ་ཁབ་སྐྱོང་ལ་མེད་དུ་མི་རུང་ཞིང་། རྒྱལ་ཞེན་ཅན་ལ་ཡིད་བཞིན་ནོར་དང་མཚུངས། རྒྱལ་རབས་འཁྲུལ་མེད་ཕྱོགས་ལྷུང་མེད་པའི་གཏམ། རྒྱལ་རབས་དེབ་ཐེར་འདི་ཉིད་གཡའ་མ་མེད། བོད་ཀྱི་ལོ་རྒྱུས་དེབ་ཐེར་མཚན་དཀར་བཞིན། འགའ་ཞིག་ལྷ་སྒྲུང་རིང་མོ་རྒྱན་འོག་ཚུད། འགའ་ཞིག་ཆོས་ལུགས་གྲུབ་མཐའི་དྲི་མེད་ཅིང་། དྲི་མེད་དྭངས་གཙང་ཟླ་བ་འདི་ཉིད་ཙམ། འགའ་ཞིག་ནང་དོན་ཟབ་ཀྱང་བརྡ་སྤྲོད་མེད། འགའ་ཞིག་ཤིན་ཏུ་ལེགས་ཀྱང་བརྩམས་འཕྲོ་ལུས། འགའ་ཞིག་གཞན་གྱི་དབང་གིས་རྫུན་བཟོ་གྱུར། དངོས་བྱུང་བདེན་ཐུབ་ལོ་རྒྱུས་འདི་ཉིད་ཙམ། བོན་བོན་དབར་གྱི་འགལ་ཟླ་མ་འཛིན་པར། བྲག་གླིང་བསྟན་འགྱུར་བོན་རིའི་དཀར་ཆག་དང་། དར་རྒྱས་ཏི་སེའི་འོད་སྣང་བོན་ལུགས་ལ། བརྟེན་པའི་ཕྱོགས་རིས་ཟེར་ཡང་འདི་ན་བྲལ། རྒྱལ་པོ་བཀའ་ཐང་ལྡེའུའི་ཆོས་འབྱུང་དང་། བཀའ་ཆེམས་ཀ་ཁོ་མྱང་རའི་ཆོས་འབྱུང་དང་། ཡར་ཀླུང་ཆོས་འབྱུང་མཁས་པའི་དགའ་སྟོན་དང་། བོད་ཀྱི་གདུང་རབས་དཔའ་བོའི་ལོ་རྒྱུས་དང་། ཐང་དེབ་གསར་རྙིང་རྒྱ་ལོ་ཐོང་ཅན་ནས། ཏུན་ཧོང་ནས་ཐོན་བོད་རྒྱའི་ལོ་རྒྱུས་དང་། ཞུ་དག་གཙུག་ལག་ཁང་དང་དབུ་རུ་ཡི། ཞྭ་ཡི་ལྷ་ཁང་རྡོ་རིང་ལ་སོགས་དང་། རླངས་ཀྱི་པོ་ཏི་དཀར་ཆག་ཕམ་ཐང་དང་། རྒྱལ་རབས་དེབ་དཀར་དུམ་སྒྲིག་བདུད་རྩི་དང་། གཅེས་སྐྱོང་མེ་ལོང་གཡུ་ཡི་ཕྲེང་བ་དང་། བརྡ་རྙིང་ཡིག་ཆ་སྣ་འཛོམས་གཅེས་བཏུས་དང་། དོན་རྒྱལ་གསུང་འབུམ་མདའ་འཕང་སྦ་བཞེད་དང་། འཛམ་གླིང་དགེ་བཤེས་ཕོ་བྲང་ལྡེབས་བྲིས་དང་། བོད་ཀྱི་ནོར་ངོར་ལྷོ་རོང་ཆོས་འབྱུང་དང་། རྒྱལ་རབས་སད་མི་ལ་སོགས་ལོ་རྒྱུས་དང་། བོད་རྒྱ་ཚིག་མཛོད་ལ་སོགས་ཚིག་མཛོད་དང་། རིན་ཆེན་གཏེར་མཛོད་ལ་སོགས་ལེགས་བཤད་དང་། ཁྱིམ་མཚེས་རྒྱལ་ཁབ་རྒྱ་བལ་ཆོས་འབྱུང་དང་། ས་མཐོ་བོད་མིའི་རྒྱལ་ཁབ་གཅེས་སྤྱོད་སོགས། ཆོས་ལུགས་གྲུབ་མཐའ་རིས་མེད་ཐམས་ཅད་ནས། བྱུང་བའི་མཁས་པའི་དབང་པོ་དུ་མ་དང་། གཞན་རིགས་བོད་ཀྱི་ལོ་རྒྱུས་ཉམས་ཞིབ་པའི། གསུང་གི་དཔྱད་རྩོམ་ཀུན་ལ་ལེགས་གཟིགས་པས། ལུང་ཁུངས་བཙན་ཞིང་རིག་པའི་རྩེ་མོ་རྣོ། དཔྱད་པ་ཟབ་ཅིང་གོ་བདེའི་བརྡ་སྤྲོད་ལེགས། གང་ནས་བལྟས་ཀྱང་འདི་འདྲའི་ལོ་རྒྱུས་དེབ། སྔོན་ཆད་མ་བྱུང་ཕྱིས་ཀྱང་འབྱུང་དཀའ་ཞིང་། ལྷག་པར་ཏུན་ཧོང་ནོར་མཛོད་གཏེར་སྒོ་ནས། ཐོན་པའི་གཞལ་མེད་དབྱིག་གཉེན་ཡིད་བཞིན་ནོར། ཚོང་དང་མ་སྙོམས་བཀོད་པའི་དཔང་རྟགས་འདི། ལོ་རྒྱུས་རྫུན་གཏམ་གཏོར་བའི་ཐོག་ཆེན་འདྲ། ཏུན་ཧོང་བོད་ཀྱི་ཡིག་རྙིང་ལས་བྱུང་བའི། སྤུར་རྒྱལ་བཙན་པོ་རྒྱལ་རབས་གླེགས་བམ་འདི། སྒྲིག་རྩོམ་མཛད་པའི་མཁས་པའི་དབང་པོ་མཆོག། འབྲི་གུང་སྐྱབས་མགོན་བོད་ལ་བཀའ་དྲིན་ཆེ། ཕྱིས་འབྱོར་བླ་ཆེན་གྲགས་ཅན་སྣ་མང་དབུས། ཉིད་ནས་གསར་དུ་ཕེབས་པའི་ཉམ་ཆུང་ཞིག། རང་གི་ཆོས་བརྒྱུད་གདན་ས་གཅིག་པུའི་ཆེད། ཉིན་མཚན་དུས་དྲུག་རྩོམ་པའི་རྣམ་ཐར་མེད། ཕྱོགས་མེད་ཡུལ་གྲུ་ཀུན་ནས་ལོ་རྒྱུས་ཀྱི། གཞལ་མེད་རིན་ཐང་ཅན་གྱི་དཔྱད་ཞིབ་རྒྱུ། ཚད་མེད་གཞལ་མེད་སྐུ་ངལ་ཁྱད་བསད་ནས། འབད་པའི་འབྲས་བུ་བོད་འབངས་གསོ་བར་མཛད། ཁ་བཤད་མཁས་པ་ཅན་དང་ཅིས་མི་མཚུངས། ཉམས་ཞིབ་པའི་ཀླད་སྟོང་ཅན་དང་ཅིས་མི་མཚུངས། ཁྲི་ཐོག་ཞེན་པ་ཅན་དང་ཅིས་མི་མཚུངས། ཁྱེད་ནི་ངེས་པ་དོན་གྱི་མཁས་དབང་ཡིན། ཡངས་པའི་ཐུགས་སེམས་གཟིགས་རྒྱང་རིང་དུ་མཛད། ཉམ་ཐག་གདོང་དམར་སྐད་ཡིག་རིག་གཞུང་ལ། བླ་ན་མེད་པའི་རྩོམ་པར་ལྷུར་བླངས་ནས། སྲོང་བཙན་དཔེ་ཚོགས་བཙན་པོ་རྒྱལ་རབས་མཛད། དེ་ལྟར་ངལ་བ་སྟོང་གི་སྐུ་ངལ་ཡང་། དེ་ལྟར་དཀའ་ཚེགས་འབུམ་གྱིས་ཁྱེད་མྱོང་ཡང་། ད་དུང་རྒྱལ་བསྟན་སྤྱི་དང་བོད་འབངས་ལ། བྱམས་པའི་སྤྱན་གྱིས་གཟིགས་པ་ཁྱེད་མིན་སུ། བྱ་བའི་ཡུལ་མེད་བརྩེ་ཆེན་མ་མ་ཉིད། རིགས་ལ་བརྩེ་བའི་བཙན་པོའི་བུ་རྒྱུད་ངོ་། ཚད་མེད་བྱམས་ལྡན་ཐུགས་རྗེ་ཆེན་པོ་ངོ་། གངས་དཀར་གླིང་གི་སེམས་དཔའ་ཆེན་པོ་རྒྱལ། ཞི་དུལ་ཤཱཀྱའི་དགེ་སྦྱོང་ཆེན་པོ་སྐུ། རྣམ་དག་ཚུལ་ཁྲིམས་ཉི་མའི་འོད་བཞིན་འབར། བསྟན་འགྲོ་སྐྱོང་བའི་གཉེན་གཅིག་བླ་མ་ཀྱེ། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པར་སྨོན། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པར་སྨོན།